ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨི་རན་གྱིས་ཨི་སི་རལ་གྱི་ཐོག་ལ་འབར་མདེལ་གྱི་ཐད་ཀར་གཏོར་རྒོལ་བྱས་པ་དེ་དག་99%ཙམ་ས་ཐོག་ཏུ་མ་བབས་པའི་སྔོན་ལ་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པར་བརྟེན། དམིགས་འབེན་གྱི་ཐོག་ལ་གཏོར་རྒོལ་བྱ་ཐབས་དེ་ལམ་ལྷོང་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་མཇུག་ཏུ་ཁྱིམ་གཞིས་མངའ་སྡེ་ཌེ་ལི་ཝེར་ལ་ཕེབས་འཆར་ཡོད་པ་དེ་ཕྱིར་འཐེན་གནང་སྟེ། རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ཕེབས་ནས་ཞལ་པར་བརྒྱུད་ནས་འཛམ་གླིང་གི་དབུ་ཁྲིད་ཚོ་དང་ལྷན་དུ་ཛ་དྲག་གི་གནས་སྟངས་འདིའི་སྐོར་ལ་བཀའ་གྲོས་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་སུ་ཨི་སི་རལ་གྱིས་ཨི་རན་ལ་ཕར་རྒོལ་ཞིག་བྱ་རྒྱུར་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་གིས་གནད་དོན་གཅིག་གི་ཐོག་ལ་ནན་བརྗོད་གནང་ཡོད་པ་རེད། The president has made it clear we do not. སྲིད་འཛིན་གྱིས་ང་ཚོས་ཨི་རན་དང་དམག་འཐབ་བྱེད་འདོད་མེད་ཅེས་ཁ་གསལ་ནན་བརྗོད་གནང་ཡོད་རེད། ཨི་རན་གྱི་གཏོར་རྒོལ་ཚབས་ཆེ་དེའི་ཉི་མ་གཅིག་གི་རྗེས་སུ་ཨི་སི་རལ་གྱི་དབུ་ཁྲིད་ཚོས་ཨི་རན་ལ་ཁ་གཏད་བྱེད་མཁན་ཨི་སི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་གཅིག་སྒྲིལ་གྱི་ཐོག་ལ་ཨི་རན་གྱི་ད་རེས་ཀྱི་གཏོར་རྒོལ་འདི་ཡི་ཤུགས་རྐྱེན་ཇི་བྱུང་གི་ཐོག་ལ་བསམ་ཞིབ་གནང་བཞིན་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་བྱས་ཏེ་མངའ་ཁུལ་འདིའི་ནང་ལ་དྲག་ཟིང་གི་དཀའ་རྙོག་འདི་བཟོ་མཁན་དྲག་འཐབ་པའི་སྒྲིག་འཛུགས་ཧ་མ་སི་ལ་ཨི་རན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡབ་གྷ་ལན་གྱིས་གསུངས་དོན། יש לנו כאן הזדמנות. ཨི་རན་གྱིས་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་བྱས་པའི་ད་རེས་ཀྱི་གཏོར་རྒོལ་ཚབས་ཆེ་འདི་ལ་ཁ་གཏད་དུ་ང་ཚོས་བདེ་སྲུང་འཐབ་ཇུས་ཀྱི་མཐུན་ཕྱོགས་ཤིག་སྒྲིག་འཛུགས་བྱེད་རྒྱུའི་གོ་སྐབས་བྱུང་ཡོད་རེད། ཨ་མི་རི་ཀ་དང་ཨི་སི་རལ་གཙོས་པའི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་དཔུང་པ་མཉམ་འབྲེལ་གྱི་ཐོག་ནས་ཨི་རན་གྱི་སྡིགས་སྐུལ་ཉེན་ཁ་དེ་ལ་གདོང་ལེན་བྱས་ཡོད་རེད། ארצות הברית, ישראל ובעלות הברית שלה. དེའི་བར་ན་ཨི་རན་གྱིས་ཉེ་ཆར་སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་རུ་ཨི་རན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་ཐོག་ལ་ཨི་སི་རལ་གྱིས་གཏོར་རྒོལ་བྱས་པའི་དོགས་གཞིའི་འོག་ཨི་སི་རལ་ལ་ཡ་ལན་ཕར་རྒོལ་ཞིག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། ཕྱོགས་མཚུངས་རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཨི་རན་གྱི་གཞུང་ཚབ་པས་གསུང་བཤད་ཀྱི་ནང་ལ། ཨི་རན་གྱིས་རང་གི་ཕྱི་འབྲེལ་ལས་ཁུངས་ཀྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདི་ལ་ཡ་ལན་བྱེད་རྒྱུ་འདི་ནི་རྒྱུ་མཚན་ལྡན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨི་རན་གྱི་གཞུང་ཚབ་པས། ཨི་རན་གྱིས་ཨ་མི་རི་ཀ་དང་མཉམ་དུ་འཐབ་འཁྲུག་བྱ་འདོད་མེད་ཅེས་གསུངས་ཡོད་ཀྱང་། ཁོང་གིས་ཉེན་བརྡ་ཞིག་བཏང་ནས་གསུང་བཤད་དེ་མཇུག་བསྡོམས་གནང་ཡོད་པ་རེད། However, if the US དེ་ལྟར་ན་ཡང་གལ་སྲིད་ཨ་མི་རི་ཀས་ཨི་རན་དང་དེའི་མི་སེར་རམ་ཡང་ན་བདེ་འཇགས་ཀྱི་ཐོག་ལ་དྲག་པོའི་ལས་འགུལ་སྤེལ་བ་ཡིན་ན། ཨི་རན་གྱིས་འོས་འཚམ་གྱི་ཡ་ལན་བྱེད་རྒྱུའི་ལྷན་སྐྱེས་ཀྱི་ཐོབ་ཐང་འདི་བེད་སྤྱོད་བྱེད་རྒྱུ་ཡིན། ཨི་ཟི་རལ་གྱིས་ད་རེས་ཨི་རན་གྱི་ཕྱོགས་ནས་གཏོར་རྒོལ་དེ་བྱེད་སྲིད་པའི་ཚོད་དཔག་བྱས་ཡོད་ཀྱང་། སང་ཉིན་དེར་མི་མང་པོ་ཞིག་གིས་རེས་གཟའ་སྤེན་པའི་མཚན་མོ་འདི་ནི་འཇིགས་སྣང་ཆེ་བའི་ཚོར་སྣང་ཞིག་བྱུང་ཞེས་གསུངས་ཡོད་པ་རེད། Nobody knew what to གནས་ཚུལ་དེ་ཇི་འདྲ་ཡོང་མིན་སུ་ཞིག་གིས་ཤེས་རྟོགས་ཡོད་མ་རེད། མི་ཚང་མ་སོ་སོའི་ནང་དུ་བསྡད་ནས་སྒུག་བསྡད་ཡོད་རེད། མི་ཚང་མ་ལ་ད་རེས་མྱོང་ཚོར་གསར་པ་ཞིག་བྱུང་ཡོད་རེད། ཡིན་ན་ཡང་མཐའ་མ་དེ་ལ་གཏོར་རྒོལ་དེ་ཚོ་བཀག་འགོག་བྱེད་ཐུབ་པར་དེ་ལ་ང་ཚོ་དགའ་ཚོར་ཆེན་པོ་བྱུང་། འོན་ཀྱང་ད་ཆ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ཐོག་ལ་དྲི་བ་ཆེན་པོ་ཞིག་ལྷག་ཡོད་པ་དེ་ནི་ཨི་ཟི་རལ་གྱིས་ཨི་རན་ལ་བརྡ་ལན་ཇི་ལྟར་བྱེད་མིན་དེ་ཡིན་པ་རེད། And I think Israel, in the way it's calculating how it will respond. ངའི་བསམ་ཚུལ་བྱས་ན་ཨི་ཟི་རལ་གྱིས་བརྡ་ལན་ཇི་ལྟར་བྱེད་མིན་འདིའི་ཐོག་ལ་ཚོད་དཔག་བྱེད་བཞིན་པ་རེད། དེ་དང་དུས་མཉམ་དུ་ཉེ་ལམ་ནུབ་ཕྱོགས་པའི་ཁྲོད་དུ་ཨི་ཟི་རལ་གྱི་ཐོག་ལ་ལྟ་ཚུལ་མི་ལེགས་པའི་འགྱུར་འགྲོས་ཤིག་བྱུང་བཞིན་པ་དེ་ལ་འགྱུར་ལྡོག་གཏོང་རྒྱུའི་གོ་སྐབས་ཤིག་ཀྱང་མཐོང་གི་ཡོད་རེད། Projecting and responding to that. མཐའ་དོན་དུ་འཛམ་གླིང་གི་དབུ་ཁྲིད་ཚོས་འབྱུང་འགྱུར་གནས་ཚུལ་ཇི་ཡོང་གི་ཐོག་ལ་དགོངས་བཞེས་གནང་བཞིན་པའི་སྐབས་འདི་ལ། གྷ་ཛའི་ཐོག་ལ་གཏོར་སྐྱོན་ཚབས་ཆེ་བྱས་པའི་དམག་འཁྲུག་འདིའི་དཀྱིལ་དུ་ཚུད་པའི་པེ་ལི་སི་ཐན་གྱི་ཞི་བའི་མི་མང་ཚོས་ད་ལྟའི་གནས་སྟངས་འདི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྱུར་མིན་གྱི་ཐོག་ལ་དངངས་འཚབ་དང་རེ་སྒུག་ཆེན་པོ་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།